སོང་བའི་བསླབ་པ་བྱ། བསླབ་པ་བྱ། སྐྱབས་སུ་སོང་བའི་ཕན་ཡོན་ཟེར་ས་བཅད་ལྔ་བཤད་འདུག་ཨ། ག་བ་ལ་འདུལ་བ། འདུལ་བ་ནང་ལོགས་ལ། འདུལ་བ་ནང་ལ་ས་བཅད་ཅི་ལྟར་འདུག་ཨེ། ས་བཅད་མང་པོ་ཡོད་རེད་ད། ཡང་རྒྱ་གཞུང་མང་པོ་ནང་ལ། འདུལ་བ་ནང་ལ་ས་བཅད་ཡོད་ཀྱི་མ་རེད་ད་ཕལ་ཆེར། ད་མ་ས་བཅད་ས་བཅད་ད་ག་རང་ཡོད་རེད་ད་ཡང་། ཡ་ཡོད་བྱས་ཡ་འདོད་བྱས། ད་འདི་འདུག་ར། ད་ང་ཚོ་མ་སྐྱབས་སུ་བཤད་དུས་ཙམ་པ་ལ་སོ་སྐྱེ་ལ་སོགས་དཀོན་མཆོག་གསུམ་ཟེར་བ་དང་རྒྱུད་བླ་མ་ལ་སོགས་དང་པོ་སོ་སྐྱེ་ཕྱིས་དགེ་འདུན་བཤད་གི་འདུག་རེད་རེད། ད་དེ་འདྲ་ཡིན་ཙང་དང་པོ་སོ་སྐྱེ་དཀོན་མཆོག་བཤད། དེའི་རྗེས་ཕྱིས་དཀོན་མཆོག་བཤད། དེའི་དགེ་འདུན་དཀོན་མཆོག་བཤད། སྐྱབས་སུ་བཤད་པའི་གོ་རིམ་ཡོད་གི་རེད་དེ་ཡོད་མ་རེད། དང་པོ་སངས་རྒྱས་དཀོན་མཆོག་བཤད། དེ་ནས་ཆོས་དཀོན་མཆོག་བཤད་ནི། སྐྱབས་སུ་བཤད་པའི་གི་དཔེར་ན་བདེན་པ་བཞི་ཡི་བཤད་དུས་ཙམ་པ་ལ་རྒྱུ་འབྲས་དལ་གྱི་རིམ་པའི་དབང་དུ་བཤད་པ་དང་ཉམས་ལེན་གྱི་རིམ་པའི་དབང་དུ་བཤད་པའི་བཤད་སྟངས་གཉིས་ཡོད་རེད་བ། ད་དེ་ནང་བཞིན་སྐྱབས་སུ་བཤད་པ་ལ་སྐྱབས་སུ་བཤད་པའི་གོ་རིམ་ཡོད་གི་རེད་དེ་ཡོད་མ་རེད། དམ་བཅའ་བ། ལགས། ངས་དྲི་བ་གཅིག་གཏོང་ཆོག་པ་ཞིག་རེད་བ། ད་ལྟ་ང་ཚོ་དེ་མ་འགྲེལ་བ་ད་ལྟ་དེ་མ་ས་བཅད་སྒོ་ནས་བཤད་དེ་ལ། ཨ་ནི་འགྲེལ་བ་རང་གི་ངོ་བོ་ལ་གདམས་པ། ཨ་ནི་འགྲེལ་བའི་དམིགས་པ་ལ་གདམས་པ། འགྲེལ་བའི་རྟེན་ལ་གདམས་པ། འགྲེལ་བ་ཨ་ནི་གཞན་གྱི་དྲིང་ལ་མི་འཇོག་པའི་རྒྱུ་མཚན་བཤད་པ་ཟེར་ནས་ས་བཅད་བཞི་བཤད་ཀྱི་རེད་བ། རེད། ས་བཅད་བཞི། རེད། དེ་བྱས་ཙང་ང་ད་འགྲེལ་བའི་དམིགས་པ་ལ་ག་ས་འགྲེལ་བའི་རང་གི་ངོ་བོ་ལ་གདམས་པའི་ཁ་ཐུག་ལ་བདེན་གཉིས་ཀྱི་རྣམ་གཞག་དེ་གཏན་ལ་ཕབ་ནས་བཤད་ཀྱི་རེད། འགྲེལ་བའི་དམིགས་པ་ལ་གདམས་ཡོང་དུས་ལ་ཨ་ནི་བདེན་པ་བཞིའི་རྣམ་གཞག་དེ་བཤད་ཀྱི་རེད། ད་འགྲེལ་བའི་རྟེན་ལ་གདམས་པ་ཟེར་ལབ་ཡོང་དུས་ལ་ཨ་ནི་སྐྱབས་སུ་དེ་བཤད་ཀྱི་རེད་བ། རེད་རེད། དེའི་དུས་ལ་ཁྱེད་རང་གཉིས་ཀྱིས་ག་རེ་ལབ་རེད་ཟེར་ན་འགྲེལ་བའི་རྟེན་ཟེར་ནས་མ་ལབ་པ་བྱས། སྐྱབས་སུ་གི་རྟེན་ཟེར་ནས་ལབ་སོང་ཨ། མ་རེད། ད་འགྲེལ་བའི་རྟེན་ཟེར་ནས་ལབ་དེ་ལ་གོ་དགོས་རེད། ད་ནི་ང་ཚོ་ག་རེ་ལབ་རེད་ཟེར་ན་འགྲེལ་བ་གཏན་ལ་ཕབ་ཡོང་དུས་ལ་ཐེག་ཆེན་གྱི་འགྲེལ་བ་གཏན་ལ་ཕབ་ཡོང་དུས་ལ། ཨ་ནི་ཐེག་ཆེན་གྱི་འགྲེལ་བའི་གི་ངོ་བོ། དམིགས་པ། རྟེན། འགྲེལ་བ་རང་འགྲེལ་བ་གཞན་གྱི་དྲིང་ལ་མི་འཇོག་པའི་རྒྱུ་མཚན་ཟེར་ནས་ས་བཅད་བཞི་བཤད་ཡོང་གི་རེད། རེད། དེ་ཚོ་ཚང་མ་ཐེག་ཆེན་གྱི་འགྲེལ་བ་རང་ལ་བཞག་གི་རེད་མ་གཏོགས་འགྲོ་ས་ཡོད་མ་རེད་བ། དེ་ཡིན་དུས་ལ་བྱས་ཙང་འགྲེལ་བའི་རྟེན་ཟེར་ལབ་ཡོང་དུས་ལ་སྐྱབས་སུ་དེ་འགྲེལ་བའི་རྟེན་ལ་འགྲོ་གི་རེད་བ། ཐེག་ཆེན་གྱི་འགྲེལ་བའི་རྟེན་ལ། ཁོ་རང་འགྲེལ་བའི་རྟེན་ལ་རང་ཟེར་མ། ཐེག་ཆེན་གྱི་འགྲེལ་བའི་རྟེན་ལ་འགྲོ་ཐབས་ཤིག་དགོས་རེད་བ་བྱས། དེ་མེད་ན་དེ་ནི་གཞན་པ་དེ་ཚོ་ཡོད་དེ་ནི་ཏག་ཏག་བསྡད་གི་མི་འདུག་བ། ང་ཚོ་འགྲེལ་བའི་དམིགས་པ། འགྲེལ་བའི་རྟེན། འགྲེལ་བ་གཞན་གྱི་དྲིང་ལ་མི་འཇོག་པའི་རྒྱུ་མཚན། ཨ་རེད། རེད་རེད་རེད། དེ་ལྟར་ད་དེ་ནང་ལ་འགྲེལ་བའི་རྟེན་ཟེར་ལབ་གི་འདུག་མ་གཏོགས་སྐྱབས་སུ་གི་རྟེན་ཟེར་ནས་ལབ་གི་མི་འདུག་བ། མ་རེད། ད་སྐྱབས་སུ་གི་རྟེན་ལ་དེ་ལབ་མ་རེད། ཡིན་ན་དེ་ལབ་གི་མེད་ཙང་ཟེར་གི། དེ་འདྲ་ཅིག་ལ་གོ་དགོས་རེད། ད་མ་རེད། ཟེར་ཡ་དེ་འགྲེལ་བའི་རྟེན་ལ་གོ་གི་རེད་བ་བྱས། ཡ་ད་གོ་ཡ་རེད་རེད། བྱས་ཙང་ཐེག་ཆེན་གྱི་འགྲེལ་བའི་རྟེན་ལ་གོ་དགོས་གི་ཙང་སྐྱབས་སུ་དེ་ཐེག་ཆེན་གྱི་འགྲེལ་བའི་རྟེན་ལ་འགྲོ་སྟངས་དེ་ག་རེ་རེད་ཟེར་ནས་དྲི་བ་དེ་གཏོང་གི་རེད། ཨོ་དེ་རེད། བྱས་ཙང་ཐེག་ཆེན་གྱི་འགྲེལ་བའི་རྟེན་ལ་འགྲོ་སྟངས་དེ་ངས་དེ་ཅིག་བཤད་ཡ་ད་རང་ཡིན་གྱི། ཐེག་ཆེན་འགྲེལ་བའི་རྟེན་ཟེར་ཟེར་ཡ་སྐྱབས་སུ་ཁོ་རང་རེད་ད། སྐྱབས་སུ་དེ། སྐྱབས་སུ་ཁོ་རང་ཐེག་ཆེན་གྱི་འགྲེལ་བའི་རྟེན་ལ། ཁྱེད་རང་གིས་སྐྱབས་ཡུལ་དཀོན་མཆོག་གསུམ་པོ་དེ་སྐྱབས་འགྲོ་གི་རྟེན་འགྲོ་སྟངས་དེ་བཤད་སོང་། དེ་འགྲིག་སོང་། དེ་མ་རེད་ཟེར་ནས་ངས་ལབ་གི་མེད། ཨོ་དེ་ཡིན་ཟེར། ད་ངས་དེ་ད་ལྟ་གི་ཐེག་ཆེན་འགྲེལ་བའི་རྟེན་ཟེར་ད་ལྟ་རྟེན་ཟེར་གོ་བསམ་བཏང་ས་དེ་ཡིན། སྐྱབས་སུ་དེ་ཐེག་ཆེན་གྱི་འགྲེལ་བའི་རྟེན་རེད་བ། རེད་མ་རེད། མ་རེད། ཐེག་ཆེན་གྱི་འགྲེལ་བའི་རྟེན་ཟེར་གོ་བ་དེ་དེ་ཡིན་ཟེར་གི་ངས་དེ། ད་ཁྱེད་རང་གིས་ཐེག་ཆེན་འགྲེལ་བའི་གི་རྟེན་ཟེར་ལབ་ཡོད་དེ་ལ། ཐེག་ཆེན་གྱི་འགྲེལ་བའི་རྟེན་ཟེར་ཡ་དེ། སྐྱབས་ཡུལ་དཀོན་མཆོག་གསུམ་པོ་དེ་སྐྱབས་འགྲོ་གི་རྟེན་ཡིན་པའི་ཆ་ནས་ཐེག་ཆེན་འགྲེལ་བའི་རྟེན། དེ་འདྲ་མ་རེད། དེ་འདྲ་ཟེར་མ་དེ་གས། ཐེག་ཆེན་འགྲེལ་བའི་རྟེན་ཟེར་དེ་ག་རེ་ན། ཐེག་ཆེན་སྒྲུབ་པ་རང་རྒྱུད་ལ་སྐྱེ་བ་ལ་སྐྱབས་འགྲོ་སྐྱེ་བ་སྔོན་དུ་རེད། དེ་འདྲའི་སྐྱབས་འགྲོ་གི་རྟེན་ག་རེ་ཟེར་ན་རྟེན་དཀོན་མཆོག་གསུམ་ཟེར། ངས་འོ་འདི་ལྟར་དེ་བྱས་ཙང་དེ་བྱས་དེ་ལ་ཁྱེད་རང་གཉིས་ཀྱིས་ཟེར་ན་ད་སྐྱབས་འགྲོ་དེ་ཐེག་ཆེན་འགྲེལ་བའི་རྟེན་ཆགས་སོང་ཨ། སྐྱབས་འགྲོ་ཁོ་རང་ཐེག་ཆེན་འགྲེལ་བའི་རྟེན། དེ་བཞག་ཆོག་གི་རེད། ད་ཡིན་ན་ད་ལྟ་དེ་གི་ཐེག་ཆེན་འགྲེལ་བའི་རྟེན་ཟེར་དཀོན་མཆོག་གསུམ་ཟེར་དེ། ཨ་ནི་ད་བསམ་བློ་བཏང་ས་གོ་བ་ལེན་ས་དེ་དེ་འདྲ་ཡིན། ཁྱེད་རང་ཉག་སྤྱན་ལྔ་དང་མངོན་ཤེས་དྲུག་དེ་ཚོ་ཐེག་ཆེན་གྱི་འགྲེལ་བ་གཞན་གྱི་དྲིང་ལ་མི་འཇོག་པའི་རྒྱུ་མཚན་འགྲོ་སྟངས་ག་རེ་རེད། རེད། ད་ཐེག་ཆེན་གྱི་འགྲེལ་བ་གཞན་ལ་གཞན་གྱི་ཆོས་ལ་མི་འཛིན་དེ་གཞན་གྱི་མི་མཐུན་ཕྱོགས་ད་ལྟ་ག་རེ་ཟ། སྒྲུབ་པ་ལ་རང་དབང་དུ་སྒྲུབ་པ་ལ་རང་དབང་དུ་འཇུག་པ་དེ། སྒྲུབ་པ་ལ་རང་དབང་དུ་འཇུག་པ་དང་། ཨ་ནི་སྒྲུབ་པ་གཞན་དྲིང་མི་འཇོག་པ་བྱས་པ། འོ་དེ་ལ་ཨ་ནི་སྤྱན་ལྔ་དང་མངོན་ཤེས་ག་རེ་ཟ། ད་ལྟ་སྤྱན་ལྔ་དང་མངོན་ཤེས་དྲུག་ཟེར་བ། ག་རེ་ཟ་ག་རེ་ཟ། སྤྱན་ལྔ་དང་སྒྲུབ་པ་ལ་རང་དབང་ཐེག་ཆེན་གྱི་འགྲེལ་བའི་གི། སྒྲུབ་པ་དེ་ལ་རང་དབང་དུ་འཇུག་པ། ཨ་ནི་སྒྲུབ་པ་གཞན་དྲིང་མི་འཇོག་པ་བྱས་པ། གཞན་གྱི་དྲིང་ལ་མི་ལྟོས་པ། མ་གཞན་གྱི་དྲིང་ལ་མི་འཇོག་པ་ཟེར་ག་ཟེར་གི། མི་ལྟོས་པ། གཞན་གྱི་དྲིང་ལ་མི་འཇོག་པ། ཁོ་རང་མངོན་སུམ་ནུས་པ་རྟོགས་ར། ཁོ་གི་མི་མཐུན་ཕྱོགས། གཞན་ལ་མི་ལྟོས་པ་ལ་མ་གཞན་གྱི་དྲིང་ལ་མི་འཇོག་པ་ཟེར་ན་ག་རེ་ཟེར་གི། ཚིག་དེ་དེ་ལྟར་བཤད། གཞན་གྱི་དྲིང་ལ་མི་འཇོག་པ་ཟེར་ན་ད་གཞན་ལས་ག་རེ་ཟེར་དགོས་རེད་ད། ད་ལྟོས་མི་དགོས་པ་སོ་སོའི་མངོན་སུམ་རྟོགས་ནི། འོ་དེ་རེད། དེ་འདྲ་ཞིག་ལ་ཟེར་བ་ད། གཞན་ལ་བརྟེན་མི་དགོས་པ་འདྲ་བོ། གཞན་ལས་ཕུན་སུམ་ཚོགས་པ། དེ་འདྲའི་རོ་ཅིག་ལ་གོ་ཡིན་ད། ད་ཆ་ཚང་མ་ཕེབས་ཨ། ཟིང་ལངས་འདུག་དེ་ཟིང་ལངས་མ་འོང་། ཆ་ཚང་མ་ཕེབས། རྒན་པ་དེ་ཕེབས་དགོས་མི་འདུག་ག་རེ་རེད་ཁྱེད་ཚོ། ཅིག་ཕེབས་དུས། ལགས་སོ་ལགས་སོ། ད་ད་ལྟ་བསྡད་ལ་སོང་ཨ། ཨ་ནི་འོ་ལགས་སོ། བསམ་མེད་གཉིས་མེད་རྟོག་མེད་པ། དག་ས་མཉམ་པའི་ཆོས་ཉིད་ཀྱིས། གང་ཞིག་གང་གིས་ཆ་བྲལ་བ། དེ་ཉིད་མཚན་ཉིད་ཅན་དེ་ཆོས་ཟེར་ར། ད་དེ་ག་ཆོས་དཀོན་མཆོག་བསྟན་ར། རེད་རེད། ད་མ་ཡིན་པར་ཐལ། སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སོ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 ་མཚན་ཉིད་ག་རེ་བཞག་མཚན་ཉིད་ག་རེ་ག་རེ་ཟེར་རེད། སངས་རྒྱས་དཀོན་མཆོག་གི་དོན་གཉིས་མཐར་ཕྱིན་པའི་སྐྱབས་གནས་མཐར་ཐུག་དོན་གཉིས་མཐར་ཕྱིན་པའི་སྐྱབས་གནས་མཐར་ཐུག་དོན་གཉིས་མཐར་ཕྱིན་པའི་སྐྱབས་གནས་མཐར་ཐུག་སངས་རྒྱས་དཀོན་མཆོག་གི་མཚན་ཉིད་བྱེད་རོ། ཨ་ནི། ཨ་ནི་ཆོས་དཀོན་མཆོག་ཆོས་དཀོན་མཆོག་དེ། རིགས་དྲུག་གི་ཆོས་ཀྱི་འདི་འདི། འགོག་ལམ་གང་རུང་གིས་བསྡུས་པའི་རྣམ་བྱང་བདེན་པ། འགོག་ལམ་གང་རུང་གིས་བསྡུས་པའི་རྣམ་བྱང་བདེན་པ། ངས་དྲི་བ་ཅིག་བཏང་ཆོག་པ། ད་ལྟ་ང་ཚོ་ཨ་ནི་སྐྱབས་སོང་དེ་སྐྱབས་འགྲོ་དེ་ལ། ཨ་ནི་སྐྱབས་ཡུལ་ལ་ཤེས་ནས་དད་པ་ཐོབ་ཟེར། ཐེ་ཚོམ་མེ་ལྟར་ཟད་པ་དང་ཟེར། བཀའ་བཞི་པའི་སྐབས་ནས་བཤད་པའི་ཁེ། ཨ་ནི་སྐྱབས་གནས་ལ་ཤེས་ནས་དད་པ་ཐོབ་སྟངས་ཡོད་རེད་བ། སྐྱབས་འགྲོ་ལ་ཤེས་ནས་དད་པ་ཐོབ་པ། ད་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ནང་ཁྱབ་ཆོས་ནས་ང་ཚོ་ག་རེ་གསུངས་ཟེར་ན། ད་ལྟའི་དུས་སྐབས་སུ་ང་ཚོ་སྐྱབས་ཡུལ་ལ་ཤེས་ནས་དད་པ་ཐོབ་ཧ་ཅང་གི་གལ་ཆེན་པོ་རེད། དེ་ཡིན་ཙང་ལ། གཞི་ཡི་གནས་ཚུལ་དེ་ཉིད་དོན་ཤེས་པས། བདེན་བཞིའི་འཁོར་བར་འཇུག་ལྡོག་ཇི་བཞིན་ངེས། ཚད་མས་དྲངས་པའི་སྐྱབས་སོང་དད་པ་དེ། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས་ཟེར་དེ་ན་གསུངས་གནང་གི་འདུག་ཨ། སྐྱབས་ཡུལ་ལ་ཤེས་ནས་དད་པ་ཐོབ་སྟངས་དེ་སྐྱབས་མགོན་ཡིད་བཞིན་ནོར་བུ་གིས་གསུངས་གནང་བྱས་འདུག་ཨ། དེ་དང་བཀའ་བཞི་པའི་སྐབས་སུ་རྗེ་རིན་པོ་ཆེ་གིས་ཨ་ནི་ཤེས་ནས་དད་པ་ཐོབ་སྟངས་དེ་ལ་བྱེ་བྲག་སྨྲ་བའི་གི་ཤེས་ནས་དད་པ་ཐོབ་སྟངས་གཅིག་བྱས། ཨ་ནི་ལུགས་དེའི་ཐུན་མོང་མ་ཡིན་པའི་དབང་དུ་བྱས་ནས་ཤེས་ནས་དད་པ་ཐོབ་སྟངས་དེ་ལས་ལོགས་སུ་ཨ་ནི་ལན་རྒྱག་ན་འགྲིག་གི་རེད་ཟེར་ལབ་ཀྱི་ཡོད་རེད་བ། གསུང་སྟངས་གཉིས་བྱས་རེད་བ། ག་རེ་ཟེར། བཀའ་བཞི་པའི་སྐབས་སུ། བཀའ་བཞི་པའི་སྐབས་སུ། བཀའ་བཞི་པའི་སྐབས་སུ་ཨ་ནི་སྐྱབས་ཡུལ་ལ་ཤེས་ནས་དད་པ་ཐོབ་སྟངས་དེ་བྱེ་བྲག་སྨྲ་བའི་འདོད་པ་གཞི་རྒྱ་ཆེ་བ་ཡིན་ན་མཐོང་ལམ་ལ་སོན་པ་ཅིག་དགོས་ཀྱི་རེད། འཕགས་ལམ་ཐོབ་དགོས་རེད་ཟེར་བ། ཚོགས་ལམ་ ནས། ཡིན་ན་ཡང་བཀའ་འདི་ཐུན་མོང་མ་ཡིན་པའི་དབང་དུ་བྱས་ནས་ཨ་ནི་ཡང་ཤེས་ནས་དད་པ་ཐོབ་སྟངས་ཡོད་རེད་ཟེར་ན་ལན་རྒྱག་སྟངས་གཅིག་ཡོད་རེད་གསུངས་པ་རེད་བ། ད་མ་ཡིན་པ་ད་དབུ་མ་པ་རང་རྒྱུད་པའི་སྐབས་འདི་ལ་དབུ་མ་པའི་ལུགས་ལ་ཡང་བྱེ་བྲག་སྨྲ་བ་དང་ཐུན་མོང་མ་ཡིན་པའི་སྐྱབས་ཡུལ་ལ་ཤེས་ནས་དད་པ་ཐོབ་སྟངས་ཅིག་མེད་པའི་ཕྱིར། དབུ་མ་རང་རྒྱུད་པའི་སྐབས་ལུགས་ ཐེ་ཚོམ་མེ་ལྟར་ཟད་པ་དང་། འོ་དེའི་སྐབས་སུ་ཨ་ནི་སྐྱབས་ཡུལ་ལ་ཨ་ནི་ཡང་ག་རེ་ཟེར་གི་རེད། ཤེས་ནས་དད་པ་ཐོབ་པ་ཡིན་ཙང་ལ་ཐེ་ཚོམ་ཟད་པ་རེད་ཡོད་རེད་བ། ད་མ་ཡིན་པ་ད་ཐུན་མོང་མ་ཡིན་པའི་སྐྱབས་ཡུལ་ལ་ཤེས་ནས་དད་པ་ཐོབ་སྟངས་ཅིག་མེད་པའི་ཕྱིར། ཐུན་མོང་མ་ཡིན་པའི་སྐྱབས་ཡུལ་ལ་ཤེས་ནས་དད་པ་ཐོབ་སྟངས། ད་ལྟ་རང་རྒྱུད་པའི་ལུགས་གཞི་བཞག་བྱས་ནས་ཟེར་བས། རང་རྒྱུད་པའི་ལུགས་གཞི་བཞག་བྱས་ནས་ཐུན་མོང་མ་ཡིན་ཤེས་ནས་དད་པ་ཐོབ་སྟངས་རེད་བ་སྐྱབས་ཡུལ་ལ། ད་སྤྱིར་ན་འདི་འདི་སྐབས་བཞི་པ་དང་སྐབས་བཞི་པའི་སྐབས་དུ་བཤད་དེ་གཙོ་བོ་ག་རེ་ན་འདི་རེད་ད། དཔེར་ན་སྐྱབས་ཡུལ་དུ་བ་སྐྱབས་ཡུལ་གྱི་གནས་ལུགས་དེ་མངོན་སུམ་དུ་ཤེས་པ་ཡིན་ཙང་དེ་འདི་ཐེ་ཚོམ་ཐམས་ཅད་སྤང་བ་རེད། ཐེ་ཚོམ་སྤང་བ་ཡིན་ཙང་དེ་ལ་ཤེས་ནས་དད་པ་ཐོབ་ཀྱི་རེད། དེ་ཐུན་མོང་མ་ཡིན་པ་རེད་ད། ད་ལྟ་བྱེ་བྲག་སྨྲ་བ་ན་རེད་བ། བྱེ་བྲག་སྨྲ་བ་བདེན་གསུམ་རྟོགས་ན་ཚུལ་ཁྲིམས་དང་ཚུལ་ཁྲིམས་དང་། ཆོས་ལ་ཤེས་ནས་དད་པ་ཐོབ། ལམ་དངོས་རྟོགས་ན་སངས་རྒྱས་དང་དེའི་དག་འཕགས་པ་མ་གཏོགས་ཡོད་མ། རེད་རེད་རེད། དེ་ལ་འཕགས་པ་མ་གཏོགས་བཞག་ཡོད་མ་རེད་བ། ཡོད་མ་རེད། མི་གཅིག་གིས་མ་དྲངས། བྱེ་བྲག་སྨྲ་བའི་འདོད་པ་ཙམ་གྱིས་བྱས་ན་འགྲིག་གི་རེད། ཡང་ན་ལུགས་མ་ཡིན་པའི་དབང་དུ་བྱས་ནས་ཨ་ནི་ཤེས་ནས་དད་པ་ཐོབ་སྟངས་ཡོད་རེད་ལབ་ན་འགྲོ་སོང་བ། ཡོད་རེད་རེད། ཡང་ཤེས་ནས་དད་པ་ཐོབ་སྟངས་བཤད་དང་། ད་བྱས་ཙང་ད་བྱེ་བྲག་སྨྲ་བའི་ཁོ་ན་འདོད་པ་ན་འདི་བྱེ་བྲག་སྨྲ་བ་དང་ཐུན་མོང་བའི་ཁོ་ན་ཀྱང་འདི་ཁོའི་ངོ་བོ་དང་ནུས་པའི་ཡོན་ཏན་ཤེས་པའི་སྐད་ཆ་ནི་མ་རེད། ཨོ་རྒན་སེ་ཨ། ཐུན་མོང་མ་ཡིན་པ་ནི་ངོ་བོ་དང་ནུས་པའི་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་ཡ་དེ་རེད། ད་རྒན་སེ་ཨ་རྒན་སེ་ཨ། བྱེ་བྲག་སྨྲ་བའི་ཁོ་ན་ཁོ་ན་སངས་རྒྱས་དཀོན་མཆོག་ན་ག་ཆོས་དཀོན་མཆོག་ན་ག་དགེ་འདུན་དཀོན་མཆོག་ན་ག་འདྲས་རེད། འོ་དེ་དེ་ཤེས་ཡ་ཁོ་རང་རེད་ད་ཏོག་ཏོག་ཡ་ཡ། ད་ལྟོ་ཅའོ་སེ་ཨ། ཡ་ཕྱི་དཀོན་མཆོག་ལ་སྐྱབས་སུ་འགྲོ་ན། བསག་ཏུ་མེད་པ་ལ་སོགས་པ་ཡོན་ཏན་བརྒྱད་ལྡན་པའི་རྣམ་བཅུ་བསྟན་པ་ལ། ཡ་སྐྱབས་སུ་འགྲོ་བས་ཁྱབ་དང་མ་ཁྱབ། ག་རེ་ཟེར། ཕྱི་དཀོན་མཆོག་ལ་སྐྱབས་སུ་འགྲོ་ན། གང་ཟག་དེ་ཡིན་ད། གང་ཟག་དེ་ཕྱི་དཀོན་མཆོག་ལ་སྐྱབས་སུ་འགྲོ་ན། བསག་ཏུ་མེད་པ་ལ་སོགས་པ་ཡོན་ཏན་བརྒྱད་དང་ལྡན་པའི་རྣམ་བཅུ་བསྟན་པ་ལ། ཡ་སྐྱབས་སུ་འགྲོ་བས་ཁྱབ་དང་མ་ཁྱབ། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ན་བསམ་དུ་མེད་པ་ལ་སོགས་པའི་ཡོན་ཏན་བརྒྱད་དང་ལྡན་པའི་རྣམ་བྱང་བསྟན་པ་ལ་སྐྱབས་སུ་འགྲོ་བས་ཨེ་ཁྱབ་ཟེར་རེད། གང་ཟག་དེ། གང་ཟག་དེ། མ་ཁྱབ་བྱས། ད་དེ་ད་ཞུ་ཞུ་ཞུ། ཡ་གང་ཟག་དེ་ཕྱི་དཀོན་མཆོག་ལ་སྐྱབས་སུ་འགྲོ་ན་བསག་ཏུ་མེད་པ་ལ་སོགས་པ་ཡོན་ཏན་བརྒྱད་ལྡན་པའི་རྣམ་བཅུ་བསྟན་པ་ལ་སྐྱབས་སུ་འགྲོ་བས་མ་ཁྱབ་ན་ཞུ། བྱེ་བྲག་སྨྲ་བ་ཆོས་ཅན། བྱེ་བྲག་སྨྲ་བ་ཆོས་ཅན། ཡ་བསག་ཏུ་མེད་པ་ལ་སོགས་པ་ཡོན་ཏན་བརྒྱད་ལྡན་པའི་ཡ་རྣམ་བཅུ་བསྟན་པ་ལ་སྐྱབས་སུ་མི་འགྲོ་ཟེར་བ་ཡིན་པར་ཐལ། དེ་ལ། དེ་མི་འགྲོ་སྟེ། དེ་ལ་བསམ་དུ་མེད་པ་ལ་སོགས་པའི་ཡོན་ཏན་བརྒྱད་དེ་ཁས་ཁོ་རང་མི་ལེན་པའི་ཕྱིར། ཁས་ཁོ་རང་མི་ལེན་པའི་ཕྱིར། འོ་ན་དེ། བྱེ་བྲག་སྨྲ་བ་གིས། ཡ་ཕྱི་དཀོན་མཆོག་ལ་སྐྱབས་སུ་འགྲོ་ཅིང་། ཡ་བསག་ཏུ་མེད་པ་ལ་སོགས་པ་ཡོན་ཏན་བརྒྱད་ལྡན་པའི་རྣམ་བཅུ་བསྟན་པ་ལ་སྐྱབས་སུ་མི་འགྲོ་ཟེར་བ་ཡིན་པའི་ཕྱིར། དེ་ལ། ཡིན་ན་དེ་ཙི་ད་ཁོ་རང་གིས་འདོད་པའི་ཕྱི་དཀོན་མཆོག་ལ་སྐྱབས་སུ་འགྲོ་བ་ཙམ་གྱིས་ཕྱི་དཀོན་མཆོག་ལ་སྐྱབས་སུ་འགྲོ་བས་ཁྱབ། ལ། བྱེ་བྲག་སྨྲ་བ་ཆོས་ཅན། ཁྱེད་ཕྱི་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་རྒྱུ་མཚན་དེ། ཡ་ཁོ་རང་གིས་འདོད་པའི་ཕྱི་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་རྒྱུ་མཚན་ཡིན་པར་ཐལ། ཨོ་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་རྒྱུ་མཚན་དེ། དེ་ཁོ་རང་གིས་འདོད་པའི་ཕྱི་དཀོན་མཆོག་ལ་སྐྱབས་སུ་འགྲོ་ན། ཕྱི་དཀོན་མཆོག་ལ་སྐྱབས་སུ་འགྲོ་བས་ཁྱབ་ཐལ། ཁོ་རང་གི་འདོད་པ་དེ་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ཡ་དེ་གཙོ་བོ་དེ་ཆོས་དཀོན་མཆོག་ལ་རང་སྟོབས་ཀྱིས་སྤོང་ཉིད་དུ་རེ་ལྟོས་ཆགས་ཚུལ་ད་ག་རང་རེད། ཡ་ཁོ་རང་གིས་འདོད་པའི་ཕྱི་དཀོན་མཆོག་ལ་སྐྱབས་སུ་འགྲོ་ན། ཕྱི་དཀོན་མཆོག་ལ་སྐྱབས་སུ་འགྲོ་བས་ཁྱབ་ཐལ། ཁོ་རང་གི་འདོད་པ་ལྟར་གྱི་སངས་རྒྱས་པ་ལ་ཁྱབ། ཁྱབ་ན་ཙི་ཏི་ཙི་ད། ཁོ་རང་གིས་འདོད་པའི་ཐར་པ་ལ་སྐྱབས་སུ་འགྲོ་ན་ཏི་ཙི་ད་ཏེ། ཁོ་རང་གིས་འདོད་པའི་ཐར་པ་ལ་སྐྱབས་སུ་འགྲོ་ན་ཐར་པ་ལ་སྐྱབས་སུ་འགྲོ་བས་ཁྱབ། ལ། ཁོ་རང་གིས་འདོད་པའི་ཐར་པ་ལ་སྐྱབས་སུ་འགྲོ་ན་ཐར་པ་ལ་སྐྱབས་སུ་འགྲོ་བས་ཁྱབ། ཁོ་རང་གི་འདོད་པ་དེ་ཐར་པ་ལ་སྐྱབས་སུ། ཁོ་རང་གི་འདོད་པ་ལྟར་གྱི་ཐར་པ་ལ་སྐྱབས་སུ་འགྲོ་ན་ཐར་པ་ལ་སྐྱབས་སུ་འགྲོ་བས་ཁྱབ་ད་ཅིའི་ཕྱིར། མ་ཁྱབ་ན་ཏི་ཙི་ད་ད་ཅི་ཞུ། ཁོ་རང་གི་འདོད་པ་ལྟར་གྱི་ཐར་པ་ལ་སྐྱབས་སུ་འགྲོ་ན་ཐར་པ་ལ་སྐྱབས་སུ་འགྲོ་བས་མ་ཁྱབ་ཞོག་ཕྱི་རོལ་པ་ཆོས་ཅན། ཕྱི་རོལ་པ་ཆོས་ཅན་རེད་འདུག་ཨ། ཕྱི་རོལ་པ་ཆོས་ཅན། ཁོ་རང་གི་འདོད་པ་ལྟར་གྱི་ཐར་པ་ལ་སྐྱབས་སུ་འགྲོ་ཆོག་